ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལབ་རེད། ད་དེ་འདྲའི་ད་ལྟའི་ཆར་ཕའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་གང་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་171་དེ་ཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་171་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། ད་འདི་ག་རེ་སྐོར་ལ་བྱས་ལབ་ན། ད་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། དེ་བཞིན་ད་ད་ལྟའི་ཆར་ཕའི་དེ་འདྲ་ག་རེ་ཟེར་དེ་འདྲའི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་མགོ་ཚོས་ལ། ད་དང་པོ་ང་ཚོ་ག་རེ་མགོ་ཚོས་ལབ་ན། ཨ་ནི་ད་ད་ལྟའི་ཆར་ཕའི་དེ་འདྲ་ཡུཀ་རེན་ཤར་ལྷོ་གཉིས་ཀྱི་ནང་ལ་གནས་སྟངས་ཡིན་ན་རེད། ཡང་མིན་ན་ཤར་ལྷོ་གཉིས་ཀྱི་ནང་ལ་འགྱུར་བ་ག་རེ་ཞིག་འགྲོ་གི་འདུག་ལབ་མཁན་དེ་ཡིན་གཅིག་མིན་གཅིག་མགོ་ཅིག་ཚོས་པ་རེད་བ། ད་དེ་མགོ་ཚོས་ཀྱི་དེ་གནད་འགག་ཏུ་ག་པར་ཐུག་ལབ་ན། ཨ་ནི་ད་ད་ལྟའི་ཆར་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ད་ཤུགས་ཆེ་ཆེ་འཛིང་ས་འདྲ་བོ་དེ་ཨ་ནི་ཡུཀ་རེན་ཤར་དང་ལྷོ་ནང་ལ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ད་ལྟའི་ཆར་ཙམ་མ་ཡིན་པ་ད་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ད་གང་ལྟར་ཡུཀ་རེན་གྱི་དམག་མི་དང་ཨ་ནི་ར་ཤི་ཡའི་དམག་མི་གཉིས་དེ་ཡུཀ་རེན་ཤར་ལྷོ་གཉིས་ལ་ཧང་སང་ཤུགས་ཆེ་བོ་ཞིག་འཛིང་བསྡད་འདུག་བ། ཨ་ནི་དམིགས་བསལ་དེ་འཛིང་ཡས་དེ་གི་ཁྲོད་ནས་ཨ་ནི་ད་ད་ལྟའི་ཆར་གང་ལྟར་ཡུཀ་རེན་དམག་མི་ལ་རྒྱལ་ཁ་ཞེ་བོ་ཞིག་ཐོབ་ཡོད་པའི་དེ་འདྲ་གནས་ཚུལ་མང་པོ་ཞིག་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་དང་པོ་དེ་ལ་ང་ཚོ་ཡུཀ་རེན་ཤར་ལྷོ་གཉིས་ལ་ཅིག་ལྟ་ག་འགྲོ་ཡིན་ད་རེད་བ། ཨ་ནི་དམིགས་བསལ་ཡིན་ད་དེ་རིང་ང་ཚོ་བརྙན་ཐུང་ནང་ལ་ད་གང་ལྟར་ད་ལྟ་ཡུཀ་རེན་ཤར་ལྷོ་གཉིས་ཀྱི་གནས་སྟངས་དེ་ཙམ་མ་གཏོགས་གཞན་མ་ཡང་དམིགས་བསལ་དེ་འདྲ་གས་ད་ལྟའི་ཆ་ལ་བཤད་ཤེས་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ཡུཀ་རེན་ཤར་ལྷོ་གཉིས་རང་ལ་ལྟ་ཡ་ཅིག་ཡིན་ད་རེད་བ། དེ་བྱས་ད་དང་པོ་ད་ང་ཚོ་ཕར་ཡུཀ་རེན་ཤར་ནང་ཅིག་ལྟ་བ་འགྲོ་བ་ཡིན་ན། ཨ་ནི་ཤར་ནང་ལ་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་དམག་མི་ངོས་ནས་ཧང་སང་རྒྱལ་ཁ་ལེན་གྱི་འདུག་ལབ། ཨ་ནི་རྒྱལ་ཁ་ལེན་ས་དེ་ཡང་ད་ད་ལྟ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་འདྲ་གི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་དང་ཨ་ནི་ཧར་ཀིབ་འགྲམ་དེ་ཚོ་ལ་ཡོད་རྒྱུ་གྲོང་ཁྱེར་དེ་འདྲ་ཨེ་ཟུམ་འདྲ་བོ་དང་ཨ་ནི་ད་ལྟ་དེ་ག་རེ་ཟེར། བ་ལ་ཀི་ལ་ལབ་མཁན་དེ་འདྲའི་གྲོང་ཁྱེར་དེ་ཚོ་ནང་ལ་ཨ་ནི་ད་ད་ལྟའི་ཆར་ཡུཀ་རེན་དམག་མི་ངོས་ནས་ཧང་སང་རྒྱལ་ཁ་ལེན་གྱི་འདུག་ལབ་རེད་བ། ད་དེ་གི་རྒྱལ་ཁ་ལེན་སྟངས་དེ་ད་རྡོག་རྡོག་ག་འདྲ་འདྲ་སྐད་ཆ་བཤད་ལབ་ན། ད་ད་ལྟའི་ཆར་ཡུཀ་རེན་དམག་མི་ངོས་ནས་ཨ་ནི་ཁ་སང་སྔོན་མ་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཡིན་ན་རེད། ཡང་མིན་ན་ས་ཆ་གལ་ཆེ་བ་མང་པོ་ཞིག་ཕར་ད་ར་ཤི་ཡ་དམག་མི་ལ་ཤོར་རེད་བ། འོ་དེ་གི་ཤོར་རྒྱུ་དེ་ཚོ་ཨ་ནི་ཚུར་ལེན་གྱི་དེ་འདྲའི་གང་ལྟར་འཆར་གཞི་བྱུང་ནས་ད་ལྟའི་ཆར་ལ་འཛིང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་འདི་གི་འཆར་གཞི་བཏིང་ང་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ཡུཀ་རེན་དམག་མི་ལ་ད་རྒྱལ་ཁ་ཞེ་པོ་ཞིག་ཐོབ་ཀྱི་འདུག་ལབ་རེད་བ། ད་དེ་ཡང་གནད་འགག་དེ་ག་རེ་བྱས་ལབ་ན། ཨ་ནི་ད་སྤྱིར་བཏང་ཁ་སང་སྔོན་མ་དེ་འདྲ་དེ་ག་རེ་ཟེར། ཡུཀ་རེན་གཞུང་གིས་ཁྱབ་བསྒྲགས་བྱས་ཡིན་ན་ཡང་མིན་ན་སྤྱིར་བཏང་ད་ཡུཀ་རེན་གྱི་དེ་རེད་དམག་མི་དང་ཁོ་ཚོ་གང་ལྟར་དེ་འདྲ་འབྲེལ་བ་ཡོད་ཀྱི་ཁོ་ཚོ་གིས་ད་ཁྱབ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་ཡུཀ་རེན་གྱི་ངོས་ནས་དེ་འདྲ་ད་གང་ལྟར་ཕར་ར་ཤི་ཡའི་ཤོར་རྒྱུ་ས་ཆ་ཚུར་ལེན་དེ་ཨ་ནི་ལྷོ་ཕྱོགས་ལ་ལྷོ་ནས་ལེན་མེད་འདུག་ཨ་ནི་ཤར་ནས་ལེན་གྱི་ལབ་མཁན་དེ་འདྲ་གི་ཁྱབ་བསྒྲགས་དེ་འདྲ་ཁ་སང་སྔོན་མ་གས་བྱས་མ་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་ལྟ་ཡུཀ་རེན་དམག་མི་ངོས་ནས་ཨ་ནི་ཡང་ཡུཀ་རེན་ཤར་ནས་དེ་འདྲ་ས་ཆ་མང་པོ་ཞིག་ལེན་ཐུབ་པ་དེ་ད་ཡུཀ་རེན་དམག་མི་ངོས་ནས་དེ་ཐབས་ཇུས་དཔེ་ངན་པོ་ཞིག་བཏིང་རེད་ལབ་ད། ད་ཐབས་ཇུས་དེ་ག་འདྲ་བཏིང་ལབ་ན། ཨ་ནི་ཁ་སང་སྔོན་མ་ད་ལྟ་ཡུཀ་རེན་དམག་མི་གི་ངོས་ནས་ཡིན་ན་ཡང་མིན་ན་ཡུཀ་རེན་གཞུང་ངོས་ནས་ཁྱབ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་ད་ང་ཚོ་ཡུཀ་རེན་གཞུང་གི་ངོས་ནས་གང་ལྟར་ད་ལན་དེ་དམག་དེ་ནང་ལོགས་གང་ལྟར་ཕར་ར་ཤི་ཡར་ཤོར་ས་ཆ་དང་པོ་ལེན་ས་དེ་ཚོ་ཨ་ནི་ཡུཀ་རེན་ལྷོ་ནས་འགོ་ཚུགས་ཀྱི་ཡིན་ལབ་རེད་བ། དཔེར་ན་ལྷོ་ནང་ལ་ཡོད་རྒྱུ་གྲོང་ཁྱེར་གལ་ཆེ་ཁེར་སོང་དེ་ཚོ་ཚུར་ལེན་གྱི་ཡིན་ལབ་རེད་བ། ཨ་ནི་དེ་ལེན་གྱི་ཡིན་ལབ་ཡ་དེ་དཔེར་ན་ཁ་ནས་བཤད་པ་ཙམ་མ་ཡིན་པ་ཨ་ནི་དམག་མི་ཁོ་རང་དེ་ནང་ཤུགས་ཆེ་བོ་འཛིང་ག་ཁ་སང་སྔོན་མ་འགྲོ་ཚར་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་ཅིག་ཁྱབ་བསྒྲགས་བྱེད་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་ད་ག་རེ་བསམ་ལབ་ན། ད་ད་ལྟའི་ཆ་ལ་ང་ཚོ་ར་ཤི་ཡའི་ངོས་ནས་དམག་མི་མང་ང་རེད། ཨ་ནི་ཡང་མིན་ན་མཚོན་ཆ་ཞེད་སྣང་ཚ་ཚང་མ་ལྷོ་ལ་དབོར་དགོས་འདུག་ལབ། ད་ཡུཀ་རེན་ལྷོ་ལ་ག་རེ་ཟེར་ན་གལ་སྲིད་ཡུཀ་རེན་ལྷོ་ལ་ཅིག་མ་བཏང་བ་ཡིན་ན་100%ཡུཀ་རེན་ལྷོ་གི་དེར་གྲོང་ཁྱེར་གལ་ཆེ་བ་ཁེར་སོང་ལ་དེ་ཚོ་གི་ཁེར་སོང་དེ་ཚོ་ཕར་ཡུཀ་རེན་ལ་ཤོར་ཡས་ཀྱི་ཉེན་ཁ་ཅིག་ཡོད་པ་སོང་ཉེན་ཁ་ཅིག་ཡོད་རེད་སོང་། དེ་འདྲ་སོང་ཙང་ཨ་ནི་ཚང་མ་ཕར་ལྷོ་ལ་དབོར་དགོས་འདུག་ལབ་རེད་བ། འོ་དེ་འདྲ་གི་དཀྱིལ་མ་ཅིག་ནི་ཨ་ནི་ད་ཡུཀ་རེན་གྱི་ངོས་ནས་ཨ་ནི་ད་ཕི་ཡ་དེ་འདྲ་ག་རེ་ཟེར་ང་ཚོ། ད་ལྟ་དེ་གི་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་ནི་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་ཧར་ཀིབ་རེད། ཨ་ནི་ད་དེ་ལྟ་ཧར་ཀིབ་འགྲམ་དེ་ཚོ་ཡོད་རྒྱུ་གྲོང་ཁྱེར་ག་ལ་གང་འཚམ་རེད། ཡང་མིན་ན་ས་ཁུལ་ག་ལ་གང་འཚམ་ཁ་སང་སྔོན་མ་ར་ཤི་ཡས་ཟ་རེད་བ། འོ་དེ་ཚོ་ནང་ལ་ཧང་སང་ཞེད་སྣང་ཚ་བོ་ཅིག་ཕར་འཛིང་བྱས་ཨ་ནི་ད་ལྟའི་ཆ་ལ་ཚུར་ཞེ་པོ་ལེན་ཡོད་ད། རེད་བ། ད་དཔེར་ན་ཆ་བཞག་པ་ན་ད་ལྟ་ག་རེ་ཟ། གལ་ཆེ་ཤོས་ཅིག་ག་རེ་ལེན་ལབ་ན། ད་དེ་གི་ག་རེ་ཟ་ང་ཚོ་ཕི་ད་ལྟ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་འདྲ་གི་ད་གྲོང་ཁྱེར་འདྲ་བོ་ཆགས་དེ་རེད་བ། ཨ་ནི་དམིགས་བསལ་དེ་གི་གྲོང་ཁྱེར་ནང་ལ་དེ་འདྲ་གི་ང་ཚོ་ད་མེ་འཁོར་གྱི་ལྕགས་ལམ་གལ་ཆེ་བོ་ཞིག་འདུག་བ། ད་རྡོག་རྡོག་དེའི་མིང་ལ་ག་ལབ་འདུག་ཟེར་ན་ད་དེ་ལ་ཞིག་ང་ཚོ་ཡི་ཀོ་པིན་ཙ་ཀོ་པིན་ཙ་ལབ་མཁན་གྱི་དེ་འདྲའི་ད་གང་ལྟར་གྲོང་ཁྱེར་ཡིན་ན་ཡང་མིན་དེ་འདྲ་གི་ད་གང་ལྟར་མེ་འཁོར་གྱི་ལྕགས་ལམ་གལ་ཆེ་བོ་ཞིག་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཚུར་ར་ཤི་ཡའི་རྩ་ནས་འཕྲོག་བཞག་རེད་བ། འོ་ད་དེ་གི་ད་ལྟ་གང་ལྟར་ར་ཤི་ཡ་ལ་གྱོང་ཞེ་པོ་རག་ལ་ད་དེ་རེད་བ། ད་དེ་གྱོང་ག་འདྲ་རག་ལབ་ན། ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་དེ་གི་གྲོང་ཁྱེར་དེའི་ནང་ལ་ཡང་མིན་ན་དེ་གི་གང་ལྟར་མེ་འཁོར་ལྕགས་ལམ་དེ་བེད་སྤྱོད་བཏང་རྗེས་ཨ་ནི་དེ་ལྟར་ཤར་ཡུཀ་རེན་གྱི་ས་ཁུལ་ཌོན་བྷ་སི་ནང་ལ་དེ་འདྲའི་ཕར་ཡུཀ་རེན་དམག་མི་ལ་འཛིང་དེ་ཉིད་ཀྱི་དེ་འདྲ་ར་ཤི་ཡའི་དམག་མི་ལ་ད་དེ་འདྲའི་མཚོན་ཆ་དབོར་བས་དང་ཨ་ནི་ཁོ་ཚོ་ལ་ཉི་མ་ཉི་མ་ལ་ད་ག་རེ་གྱེས་དགོས་ཚང་མ་དབོར་ས་གི་དེ་འདྲ་ལམ་པ་གལ་ཆེ་འདི་ཆགས་ཀྱི་ལ་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ལམ་པ་གལ་ཆེ་བོ་ཡིན་ན་རེད། ཡང་མིན་དེ་གི་མེ་འཁོར་ལྕགས་ལམ་དེ་ད་མདང་དགོང་ད་ཡུཀ་རེན་དམག་མི་ངོས་ནས་ཚུར་ལེན་རེད། ར་ཤི་ཡའི་ས་རེད་བ། ད་དུང་དེའི་ནང་ལ་ཡོད་ར་ཤི་ཡའི་དམག་མི་ཚང་མ་ཕར་ཕུད་ཡས་རེད། ཡང་མིན་ན་ད་ཁ་ཤས་ཕིའི་ནང་ལ་ཟིན་བྱས་བཙོན་པ་རོ་བྱས་དེ་འདྲ་གི་གནས་སྟངས་ཅིག་བྱུང་ཤག་རེད་བ། དེ་བྱས་ད་དེ་མཉམ་དུ་ཡང་གལ་ཆེ་བོ་ཞིག་ད་ལྟ་ཕི་ད་ང་ཚོ་ཡི་ད་མང་ཆེ་བ་ད་ཧར་ཀིབ་དང་ཚོའི་འགྲམ་ཚོ་ལ་རེད་ཤག་རེད་བ། དཔེར་ན་དེའི་ནང་ལ་ཡང་ཡིན་རྒྱུ་དེ་འདྲ་གི་གྲོང་ཁྱེར་གལ་ཆེ་བོ་ད་ལྟ་བ་ལ་ལི་ཀ་རོ་ལ་ཡེ་ཟེར་བ། འོ་དེ་གི་གྲོང་ཁྱེར་དེ་ཨ་ནི་ཡུཀ་རེན་ངོས་ནས་ཚུར་གང་ལྟར་ད་ར་ཤི་ཡ་ས་འཕྲོག་པ་ཡིན་ན་ཡང་མིན་དེ་ཚང་མ་ཚུར་ལེན་རྗེས་ཨ་ནི་དེ་གི་ནང་ལ་དེ་འདྲའི་ཡུཀ་རེན་དམག་མི་གི་ངོས་ནས་དེ་འདྲ་གི་ད་ཡུཀ་རེན་གྱི་རྒྱལ་དར་དེ་ཡར་ད་གནམ་ལ་བསྒྲེངས་བྱས་དེ་འདྲ་གི་རྒྱལ་གླུ་བཏང་ཡ་དེ་འདྲ་གི་ད་བརྙན་ཐུང་དེ་འདྲ་ཞིག་ཐོན་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་གང་ལྟར་དེ་འདྲའི་ཡུཀ་རེན་གྱི་ངོས་ནས་དེ་འདྲ་ཡུཀ་རེན་ཤར་ནང་ལ་ཕར་ར་ཤི་ཡའི་དམག་མི་ལ་བཙན་འཛུལ་བྱས་རྗེས་ཨ་ནི་ཁ་སང་སྔོན་མ་ཤོར་སྐྱོ་ས་ཆ་ཚུར་ལེན་དེ་ད་གང་ལྟར་ར་ཤི་ཡ་ལ་དཔེ་ཧང་སང་རོགས་ཅིག་ཟེར་ཡ་རེད་ལ། ད་ལས་ཁོ་ཚོ་གི་བྱེད་སྟངས་དེ་རེད་བ། ད་དེ་ག་ལ་ད་ལྟ་གི་ངས་ལ་བཤད་པ་ནང་ལྟར་གི་ཨ་ནི་ར་ཤི་ཡའི་ངོས་ནས་དོ་སྣང་མང་ང་དེ་ཨ་ནི་ཡུཀ་རེན་ལྷོ་ནང་ལ་བྱས་རེད་ལ། ད་དེ་ཡུཀ་རེན་གི་ཐབས་ཇུས་བཏང་རེད་བ། ཨ་ནི་ལྷོ་ཤོར་རོང་བསམ་བྱས་ཨ་ནི་དེ་ལ་མང་ང་ད་དམག་མི་མང་ང་བཏང་དེ་ལ་དོ་སྣང་མང་ང་བྱེད་རིང་ཨ་ནི་ཕིའི་ནང་ལ་ཡུཀ་རེན་ཤར་ནང་ལ་དེ་ད་དོ་སྣང་མེད་པ་དེ་ལ་ལྷག་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཧང་སང་ཕིའི་ནང་ཤུགས་ཆེ་བ་ལེན་བྱས་ལབ་རེད་བ། ཨ་ནི་དེ་གི་ད་ད་ལི་ཡུཀ་རེན་ལ་རྒྱལ་ཁ་ཐོབ་པས་ད་དེ་ཚོ་ཡང་ད་ག་སེ་ཡུཀ་རེན་གཅིག་པུ་གི་འགྲེལ་བཤད་རྒྱབ་རྒྱུ་དང་ཨ་ནི་ཡུཀ་རེན་གཅིག་པུ་གི་བཤད་བྱེད་རྒྱུ་དེ་གལ་ཆགས་ཀྱི་ཡོད་མ་རེད། ད་དེ་སྔའི་གནས་ཚུལ་ར་ཤི་ཡ་ཁོ་རང་ཡིན་ན་དེ་ད་ག་རང་ལབ་ཀྱི་ཡོད་རེད། དཔེར་ན་ར་ཤི་ཡའི་དམག་དཔོན་འདྲ་བོ་དེ་ཚོ་ཡིན་ན་ད་ལྟའི་ཆར་གང་ལྟར་ཤར་ཡུཀ་རེན་ནང་ལོགས་ལ་ཨ་ནི་ཡུཀ་རེན་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་ཡོད་པ་དེ་ཁོ་ཚོ་གིས་ཁས་ལེན་བྱེད་ཀྱི་ཡོད་རེད། ཨ་ནི་དེ་གི་མཉམ་དུ་དེ་འདྲ་ར་ཤི་ཡའི་དེ་འདྲ་གི་ད་བདེ་སྲུང་བཀའ་བློན་ཡིན་ན་དེ་འདྲ་གི་ཁྱབ་བསྒྲགས་བྱས། ཁྱབ་བསྒྲགས་ག་རེ་བྱས་ལབ་ན་ཨ་ནི་ད་ལྟའི་ཆར་ལ་ཕི་ཡ་དེ་འདྲ་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་དེ་འདྲ་ད་སྤྱི་བཏང་ཡུཀ་རེན་གྱི་ས་ཆ་ཡིན་རྒྱུ་ཡང་མིན་ན་ཡིན་རྒྱུ་བྱས། ཨ་ནི་ཁ་སང་ཉི་མ་ར་ཤི་ཡའི་ས་ཆ་དེ་འདྲ་ཡོད་རེད་བ། ཨ་ནི་དེ་འདྲ་ནང་ལ་ཡོད་རྒྱུ་དེ་འདྲ་ར་ཤི་ཡའི་ད་དམག་སྒར་གལ་ཆེ་ཤོས་ཤིག་ནང་ནས་གང་ལྟར་དམག་མི་ཚང་མ་ཚུར་ཕྱིར་འཐེན་བྱེད་ཤོག་ལབ་ནས་དེ་འདྲ་གི་ཁྱབ་བསྒྲགས་དེ་འདྲ་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་གི་ཕྱིར་འཐེན་བྱེད་ཤོག་ལབ་ཡས་ཀྱི་ད་རྒྱུ་མཚན་དེ་ཁོ་ཚོ་ག་རེ་བྲིས་ལབ་ན་ཨ་ནི་དེའི་དམག་མི་དེ་ཚོ་དཔེ་དེ་འདྲ་ག་རེ་ཟེར་ང་ཚོ་ཡི་ད་ཤར་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ནང་ལ་བཏང་ཡ་ཡིན་ལ། ཌོ་ནེ་སི་པ་སྲུང་སྐྱོབ་བྱེད་ཡས་ཀྱི་ཆེད་དུ་ད་གང་ལྟར་ཁོ་ཚོ་དེ་ཕྱིར་འཐེན་བྱས་གང་ལྟར་དེ་འདྲ་གི་རྒྱུ་མཚན་ཅིག་སྤྲད་ཀྱི་ཡོད་དེ། ཡིན་ན་ངའི་གནས་ཚུལ་རྡོག་རྡོག་ད་ཁོ་ཚོ་ཕིའི་ནང་བསྡད་བྱས་ཨ་ནི་རྒྱལ་ཁ་ཐོབ་པའི་ཅིག་ད་གལ་མེད་པ་སོང་ཙང་ཨ་ནི་ཕར་ཕྱིར་འཐེན་བྱེད་ཤོག་ལབ་ནས་དེ་འདྲ་གི་གནས་ཚུལ་ཅིག་ཡོང་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ད་རུང་ཡང་གལ་ཆེ་ཤོས་ད་ལྟ་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་དེ་འདྲ་གི་ས་ཁུལ་གལ་ཆེ་བོ་ད་ལྟ་ཨེ་ཟུམ་ལབ་མཁན་ཅིག་ཡོད་རེད་བ། ད་སྤྱིར་བཏང་དེ་གི་ས་ཆ་དེ་ཁ་སང་ཉི་མ་ར་ཤི་ཡས་ཟ་ཚར་རེད་དེ། ཡིན་ན་ད་ལྟའི་ཆར་ད་དེ་གི་ས་ཆ་དེ་ག་ལ་གང་འཚམ་ཚུར་ཡུཀ་རེན་དམག་མི་གི་ནས་ལེན་ཡོད་པའི་སྐད་ཆ་ཞིག་བཤད་འདུག་དཔེར་ན་ཨེ་ཟུམ་ནང་ལ་ཡོད་རྒྱུ་ད་ལྟ་ར་ཤི་ཡའི་དམག་མི་ཚང་མ་ཚུར་ཕྱིར་འཐེན་བྱེད་ཤོག་ལབ་ནས་དེ་འདྲ་གི་ད་ཁྱབ་བསྒྲགས་དེ་འདྲ་དང་པོ་བྱས་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟ་ག་རེ་ཟེར་དེ་གི་ད་དང་པོ་ད་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ཡུཀ་རེན་གྱི་ས་ཁུལ་ཡིན་རྒྱུ་ཁ་སང་ཉི་མ་ར་ཤི་ཡས་ཟ་ས་ཆུ་ནང་ལ་ཡུཀ་རེན་དམག་མི་འཛུལ་བ་མ་ཟད་ཨ་ནི་དེའི་ནང་ལ་ཡུཀ་རེན་དམག་མི་ཞིག་ངོས་ནས་ཨ་ནི་ད་ལྟ་ར་ཤི་ཡས་ང་ཚོ་ཡི་ཐང་ཀ་ལབ་རོ་ཊེང་ལབ་རོ་བ་དེ་འདྲ་བཏང་འགྲོ་ཡ་དེ་ཆགས་ཀྱི་ཡོད་རེད། ད་དེ་ར་ཤི་ཡའི་ཊེང་ཡིན་པ་གང་འདྲ་གོ་ཚིག་ལབ་ན་ཨ་ནི་དེ་གི་ཊེང་དེ་ལ་ཨ་ནི་ང་ཚོ་ཡི་གེ་གི་མཚན་རྟགས་ཛེཊ་ལབ་མཁན་ཞིག་ཡོད་བ། འོ་དེ་རྒྱབ་སྐྱོར་དེ་ལམ་ཡ་རེད་བ། འོ་དེ་གི་ལམ་སང་ག་རེ་གོ་ཚིག་ལབ་ན་ཨ་ནི་ད་གང་ལྟར་དེ་ག་རེ་ཟེར་ང་ཚོ། ད་དེ་ལ་ཡོད་ད་ག་ཟེར་ང་ཚོ་ར་ཤི་ཡའི་ཊེང་དེ་ཡུཀ་རེན་གྱི་འཕྲོག་བྱས་ཨ་ནི་བཏང་གི་ཡོད་དེ་གསལ་པོ་གསལ་རྐྱང་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལན་གང་ལྟར་ཡུཀ་རེན་གྱི་ངོས་ནས་ཕར་ད་ལྟ་ར་ཤི་ཡ་ལ་ད་ར་ཤི་ཡའི་དམག་མི་ཤུགས་ཆེ་བོ་འཛིང་བྱས་ཨ་ནི་དེ་གི་ཚུར་ས་ཆ་ལེན་དེ་ཨ་ནི་ཕྱོགས་གཅིག་ནས་གལ་ཆེ་ཡོད་མ་རེད། ད་ལྟ་ཁ་སང་ཉི་མ་ཡུཀ་རེན་གྱི་གསལ་བསྒྲགས་བྱས་པ་ནང་ལྟར་གྱི་ལྷོ་གཅིག་པུ་ནས་གལ་ཆེ་ཡོད་མ་རེད། ད་དེ་རྡོག་རྡོག་བཤད་པ་ན་ཕྱོགས་མང་པོ་ཅིག་ནས་ཨ་ནི་ཁོ་ཚོ་གི་འཛིང་ཡོད་རེད་བ། ཨ་ནི་ཕྱོགས་མང་པོ་ཅིག་ནས་འཛིང་སྐབས་སུ་ཨ་ནི་ར་ཤི་ཡའི་དམག་མི་གྲ་སྒྲིག་དང་དེ་རེ་གལ་མེད་སོང་ཨ་ནི་ཁོ་ཚོ་ཧང་སང་ཞིག་ཟེར་ཤག་ད། ད་དེ་ཡང་གྲ་སྒྲིག་མེད་པ་དེ་གང་ལྟར་ཡུཀ་རེན་གྱི་ཐབས་ཇུས་ག་རེ་བཏིང་ལབ་ན། ལྷོ་ནང་ལ་ཞེ་པོ་ཅིག་ལོག་སོང་ཨ་ནི་ར་ཤི་ཡའི་དམག་མི་ཚང་མ་གྲ་སྒྲིག་ལྷོ་ནང་ལ་བྱས་ཡོད་རེད་ལ། ཨ་ནི་དེ་འདྲ་དཀྱིལ་མ་ཞིག་ནི་ཨ་ནི་ཤར་དང་ཕའི་གྲོང་ཁྱེར་ཧ་ཀིབ་དེ་ཚོ་ད་དེ་ལྷེ་ལྷེ་ལྷ་ཡི་སྐབས་སུ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཧང་སང་ཤུགས་ཆེ་བོ་འཛིང་བྱས་ཨ་ནི་ཚུར་ལེན་དེ་འདྲ་གི་ད། ཞེད་སྣང་ཚ་བོ་ཞིག་དང་པོ་ད་བྱུང་ཤག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་གང་ལྟར་ད་ལྟ་གི་དམག་གི་གནས་སྟངས་ལྟ་བ་ན་ཨ་ནི་ཡུཀ་རེན་ལ་ཧང་སང་རྒྱལ་ཁ་ཞིག་ཐོབ་ཤག་རེད་བ། ཨ་ནི་དེ་རྒྱལ་ཁ་དེ་ཡང་ད་ག་ཆུང་ཆུང་དེར་གལ་མ་རེད་ཤག་དཔེར་ན་ཆ་བཞག་ན་ཁ་སང་ཉི་མ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ག་རེ་ཁྱབ་བསྒྲགས་བྱས་ལབ་ན། ཨ་ནི་ད་ལྟ་དེ་གི་གྲོང་ཁྱེར་ཆེ་ཆེ་ཧར་ཀིབ་ཀྱི་དེ་འདྲ་གི་ནུབ་བྱང་ཕྱོགས་ག་ཚ་དེ་བྱང་ཤར་ཕྱོགས་དེ་ཚོ་ན་ཨ་ནི་དེ་འདྲའི་གྲོང་གསེབ་དེ་འདྲ་ཡིན་ན་རེད་ཡང་མིན་ན་ས་ཁུལ་20་ཙམ་ཞིག་ཨ་ནི་ཡུཀ་རེན་དམག་མི་ཚུར་ལེན་འདུག་ཟེར་དེ་འདྲའི་ཁྱབ་བསྒྲགས་ཅིག་བྱས་སོང་ཨ། ཨ་ནི་ད་དེ་བྱས་པ་ནང་ལྟར་གི་མདང་དགོང་དེ་བ་རང་ད་དེའི་དཔེ་དེ་གྲངས་ཀ་དེ་འཕར་གྱི་ཡོད་རེད། གྲོང་གསེབ་ཡིན་ན་རེད་ཡང་མིན་ས་ཁུལ་30་དེ་འདྲ་ད་ཚུར་ལེན་ཐུབ་ཤག་ལ་རེད་བ། འོ་དེ་ཚོ་གི་ཤུགས་ལ་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ཡུཀ་རེན་དམག་མི་གི་ངོས་ནས་ཨ་ནི་ཤར་ཡུཀ་རེན་ནང་ལ་ཧང་སང་ཞེད་སྣང་ཚ་རྒྱལ་ཁ་ཅིག་ལེན་གྱི་འདུག་རེད་བ། ཨ་ནི་ད་དེ་ད་རུང་མུ་མཐུད་དེ་འདྲ་བོ་བྱེད་ཐུབ་པ་ན་100% ད་ད་ལན་དམག་དེ་ལ་ཏིག་ད་ང་ཚོ་ག་ལབ་དགོས་རེད། དེ་རེ་བ་ཡིན་ན་ཤུགས་ཆེ་བོ་བྱས་པའི་དེ་རེ་ཅིག་བསྟན་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟ། ཤར་ཡུཀ་རེན་གྱི་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་འདི་ནི་མ་ང་ཚོ་ག་རེ་ཟ་དེ་གི་ལྷོ་ཡུཀ་རེན་ནང་ལ་ཅིག་བལྟ་ཡོད་ན་ཨ་ནི་ད་ད་ལྟའི་ཆར་ལ་ལྷོ་ཡུཀ་རེན་ནང་ལ་དེ་ར་ཡུཀ་རེན་གྱི་དམག་མི་ག་ལ་གང་འཚམ་རྒྱལ་ཁ་ཞིག་ལེན་གྱི་འདུག་ལ། དཔེར་ན་ཆ་བཞག་ན་ད་ལྷོ་ཡུཀ་རེན་ནང་ལ་དེ་འདྲའི་ཁ་སང་ཉི་མ་དེ་འདྲ་ར་ཤི་ཡ་ཟ་རྒྱུ་གི་ས་ཆ་ཡིན་ན་དེ་འདྲ་ནང་ད་ལྟའི་ཆར་ཡུཀ་རེན་དམག་མི་ཡར་འཛུལ་ཐུབ་ཀྱི་འདུག་ལ། ཨ་ནི་འཛུལ་ཐུབ་པ་ཙམ་མ་ཟད་ཨ་ནི་ས་ཁུལ་ག་ལ་གང་འཚམ་ཞིག་ཁོང་ཚོས་ཚུར་ལེན་ཐུབ་ཤག་ལ། དཔེར་ན་དེ་ལེན་པ་དེ་གི་ད་ང་ཚོ་དཔང་རྟགས་དེ་ག་འདྲ་ཞིག་བསྟན་ལབ་ན་ཨ་ནི་ད་ཡུཀ་རེན་གྱི་མི་མང་མང་པོ་ཞིག་ཨ་ནི་དེ་འདྲ་གི་ཡུཀ་རེན་གྱི་དམག་མི་ཚོ་ལ་འཐམས་བྱས་ཨ་ནི་དཔེ་ཞེ་པོ་ད་མཆི་མ་བཏང་ཡིན་ན་ཡང་མིན་ན་ཞེ་པོ་ད་སེམས་པ་སྐྱོ་ཡ་དེར་ཆགས་ཀྱི་ཡོད་རེད། སེམས་པ་དགའ་ཡ་དེར་རེད་བ། ད་དེ་ག་རེ་ལབ་ན་ཨ་ནི་ཁོ་ཚོ་ད་ལྟ་བར་དུ་དེ་ར་ཤི་ཡའི་ད་ང་ཚོ་དབང་ག་ལ་དེ་འདྲ་གི་ད་དམག་མི་འོག་ལ་བསྡད་དགོས་ཡིན་ན་ཡང་མིན་ན་ར་ཤི་ཡའི་དེ་འདྲ་གི་ད་དབང་ཤུགས་འོག་ལ་བསྡད་དགོས་བྱུང་སོང་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་གཞི་ནས་ད་སོ་སོ་གི་རྒྱལ་ཁབ་འོག་ལ་འགྲོ་ཡ་དེ་འདྲ་ཞིག་བྱུང་སོང་འདུག་དེ་འདྲ་གི་ད་ལྟ་རྣམ་འགྱུར་ཅིག་བསྟན་བྱས་ཨ་ནི་ད་འོ་ད་ཡུཀ་རེན་ལ་དམག་མི་འཐམ་ཡ་དེ་འདྲ་ཅིག་གང་ལྟར་གནས་ཚུལ་ཞིག་ཡོང་གི་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་ད་ལྟའི་ཆར་གང་ལྟར་ཡུཀ་རེན་ཤར་ལྷོ་གཉིས་ནང་ལ་ད་གང་ལྟར་ཡུཀ་རེན་དམག་མི་ངོས་ནས་ད་རྒྱལ་ཁ་ཤུགས་ཆེ་བོ་ཞིག་ལེན་དང་ཨ་ནི་ར་ཤི་ཡའི་དམག་མི་ལ་ག་ལ་གང་འཚམ་དཀའ་ངལ་འཕྲད་འགྲོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་དེ་རིང་གི་དམག་གི་གནས་སྟངས་དག་ལ་ལྟ་བ་ཡིན་ན་ག་ལ་གང་འཚམ་ཡུཀ་རེན་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་བ། ཨ་ནི་ཡུཀ་རེན་གྱིས་ག་ལ་གང་འཚམ་ཁྱད་པར་ཅིག་བཟོ་ཡི་ཡོད་བ། ཨ་ནི་དམིགས་བསལ་གྱི་ཡུཀ་རེན་གྱི་ངོས་ནས་གང་ལྟར་ར་ཤི་ཡའི་དམག་མི་ལ་རྦད་དེ་ཧང་སང་ཡ་ཅིག་ཕེ་ད་ཅིག་དེ་འདྲའི་གི་བཙན་འཛུལ་ཅིག་བྱས་ཡོད་དེ་ད་གསལ་བོ་གསལ་རྐྱང་ཅིག་རེད་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ཤར་ལྷོ་གཉིས་ལ་ཏིག་ད་ཤར་ལྷོ་གཉིས་ལ་འགྲིག་གི་མི་འདུག་གང་ལྟར་ད་དམག་ས་གཞན་ན་ས་གཞན་གཉིས་ལ་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་ལ་རྒྱལ་ཁ་ཞིག་ཐོབ་ཀྱི་འདུག་བ། ཨ་ནི་དམིགས་བསལ་ཡིན་ད་ང་ཚོ་གནད་འགག་ཅིག་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ད་ལན་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ཤུགས་ཆེ་བོ་ཅིག་འཛིང་བྱས་ཨ་ནི་ཚུར་ས་ཆ་ཞེ་བོ་ཞིག་ལེན་ཐུབ་ཀྱི་འདུག་བ། ད་འཆར་གཞི་བཏིང་ང་ནང་ཅིག་རེད་བ། འོ་དེ་ཚོ་གི་ཤུགས་ལ་ད་གང་ལྟར་ང་ཚོ་གནད་འགག་དེ་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ཁ་སང་ཉི་མ་ད་ལྟ་ཡུཀ་རེན་གཞུང་གི་ངོས་ནས་ཕར་ཤུགས་ཆེ་བའི་ས་ཆ་དེ་ཚུར་ལེན་གྱི་ལབ་ཡ་དེ་ད་གང་ལྟར་དེའི་སྐབས་སུ་ད་འགོ་མ་ཚུགས་སྔོན་ལ་ཁོ་ཚོས་སྐད་ཆ་ཞིག་བཤད་འདུག་བ། སྐད་ཆ་བཤད་པའི་སྐབས་སུ་གདེང་ཚོད་ཞེ་པོ་འདུག་བ། གང་ལྟར་ཚུར་ལེན་ཐུབ་ཡས་ཀྱི་དེ་འདྲ་གི་འཆར་གཞི་ཡོད་པ་དང་ཨ་ནི་ད་དེ་གང་ལྟར་ལེགས་གྲུབ་ཅིག་ཡོང་གི་རེད་ལབ་མཁན་དེ་འདྲ་གི་གདེང་ཚོད་ཞེ་པོ་ཅིག་ཁ་སང་ཉི་མ་སྐད་ཆ་བཤད་འདུག་བ། འོ་དེ་ཚོ་གི་ཤུགས་ལ་ད་གང་ལྟར་ཡུཀ་རེན་གྱི་ད་གཞུང་གི་ཡིན་ན་རེད་ཡང་མིན་ན་ཡུཀ་རེན་གྱི་དམག་མི་གི་འཆར་གཞི་ཧང་སང་ངན་པོ་ཞིག་བཏིང་བ་གསལ་གསལ་རྐྱང་རེད། ཨ་ནི་འཆར་གཞི་ངན་པོ་དེ་བཏིང་ནས་རྒྱབ་ལོགས་ལ་བྱས་བྱས་བྱས་ད་ནུབ་ཕྱོགས་རྒྱལ་ཁབ་ཨ་རི་ཡུ་རོབ་དེ་ཚོ་ངོས་ནས་མཚོན་ཆ་བཏང་ཡ་དང་ཨ་ནི་ཁོ་ཚོའི་ངོས་ནས་ད་གནས་ཚུལ་མང་པོ་ཞིག་མཁོ་སྤྲོད་བྱས་ཡ་རེད། ཡང་མིན་ན་ཁོ་ཚོའི་ངོས་ནས་ད་འཆར་གཞི་སྒང་ལ་རོགས་པ་མང་པོ་བྱས་པ་དེ་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་དེ་ཚོ་ཞིག་མེད་པ་ཡིན་ན་ཨ་ནི་ཁ་སང་ཉི་མ་རང་དེ་འདྲ་གི་གདེང་ཚོད་དང་དེ་འདྲ་གི་རྦད་དེ་ག་ལ་ང་ཚོ་ཡི་ད་རྦད་དེ་ཞེད་སྣང་ཚ་བོ་དེ་རུ་ཐག་གཅོད་གལ་ཆེ་ཐུབ་ཀྱི་མ་རེད་བ། ད་ཡིན་ན་ཁ་སང་ཉི་མ་རང་ནས་ག་ད་མ་འཛིང་གི་སྔོན་ལ་དེ་འདྲ་གི་ད་ཕའི་གདེང་ཚོད་ཞེ་པོ་ཡོད་པ་དང་ཨ་ནི་གང་ལྟར་ཅིག་བྱེད་ཐུབ་ཀྱི་རེད་ལབ་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆར་དེ་གཅིག་པ་ཞིག་ཀྱང་ཕའི་ད་དམག་ས་རང་ལ་བྱེད་དུས་སྐབས་སུ་ཨ་ནི་དེ་གི་100%གང་ལྟར་ཡུཀ་རེན་གྱི་ད་100%འཆར་གཞི་ངན་པོ་ཞིག་བཏིང་བ་དེ་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་བ། དེ་བྱས་ནས་ཡང་ངས་ད་སང་ཉིན་གནངས་ཉིན་དེ་ཚོ་ད་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གསར་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་བཟོ་ཡ་ཐབས་ཤེས་བྱས་ནས་ཚང་མ་ཡ་ཅིག་གཟིགས་རོགས་བྱེད་ནས་རེད་བ། ཨ་ནི་དེ་བྱས་གང་ལྟར་ད་མཐའ་མ་དེ་ལ་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་དམག་མི་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་བ། ཨ་ནི་ཐོབ་པའི་དང་ད་ག་རྫུན་མ་དེར་གལ་མ་ཡིན་པ་ངས་གནས་ཚུལ་གྱི་ས་ཆ་མང་པོ་ཞིག་ཚུར་ལེན་ཐུབ་ཀྱི་ཡོད་བ། ཨ་ནི་ད་ས་ཆ་དེ་ཚོ་ཡང་ཁ་སང་ཉི་མ་དེ་འདྲ་ར་ཤི་ཡས་ཟ་ཚར་རྒྱུ། ཨ་ནི་དམིགས་བསལ་ཡིས་ཟ་ཚར་རྒྱུ་ས་ཆ་དང་ད་ག་ས་ཆ་དེར་མ་རེད། ད་ས་ཆ་དཔེ་གལ་ཆེ་བོ་དེ་ཚོ་བས་དེ་དཔེར་ན་ཆ་བཞག་ན་ད་ལྟ་དེ་གི་མེ་འཁོར་ལྕགས་ལམ་དེ་ཚོ་ད་དཔེ་ར་ཤི་ཡའི་མཚོན་ཆ་དབོར་ས་ཡིན་ན་མིན་ན་ལམ་ཁ་དེར་ཆགས་ཀྱི་ལ་རེད་བ། འོ་དེ་འདྲ་གི་ད་ས་ཆ་གལ་ཆེ་བོ་མང་པོ་ཞིག་ཚུར་ལེན་ཐུབ་ཡི་སྐབས་སུ་ཨ་ནི་དེ་ད་ས་ད་དེ་རེད། དོན་དག་ཆུང་ཆུང་དེར་གལ་ཆགས་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རྒྱལ་ཁ་ལེན་དེ་མུ་མཐུད་འགྲོ་ཐུབ་ཡི་ད་ང་ཚོ་སྨོན་ལམ་རྒྱག་ཡིན་ན་རེད། གང་ལྟར་ད་ག་རེ་ཡིན་ན་མ་དེ་མུ་མཐུད་འགྲོ་ཐུབ་ཀྱི་ཡོད་ད་མེད་ད་ང་ཚོ་སང་ཉིན་གནངས་ཉིན་ལྟ་བྱས་ཨ་ནི་བརྙན་ཐུང་ཅིག་བཟོ་ཡ་བྱས་རེད་བ། དེ་བྱས་ནི་ད་དེ་རིང་འདི་ལ་ངས་མཚམས་ཤིག་ཡང་དེ་རིང་དྲ་བརྙན་འདྲ་བྱེད་དུ་རེད་བ། དེ་བྱས་ནི་ད་ང་ཚོ་ཡང་སང་ཉིན་གནངས་ཉིན་དེ་རིང་གནས་ཚུལ་སོགས་དང་འགྱུར་བ་ག་རེ་ཡོང་མིན་དེ་ངས་བརྙན་ཐུང་བཟོ་ཨ་ནི་ཚང་མ་གཟིགས་རོགས་བྱེད་རེད། ལགས་སོ་ཐུགས་རྗེ་ཆེ། ཨ་ནི་དེ་རིང་འདི་ལ་བཞག་གི་ཡ། ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།